སྐུ་ཁམས་བཟང་། བོད་རྒྱལ་ལོ་2146 བོད་ཟླ་བདུན་པའི་ཚེས་པ་14། ཕྱི་ལོ་2019 ཟླ་བ་དགུ་པའི་ཚེས་12 གཟའ་ཕུར་བུའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། བདུན་ཕྲག་འདིར་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་གཞུང་འབྲེལ་ཕྱོགས་བསྐྱོད་གནང་བཞིན་པ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་དམངས་གཙོ་མཉམ་འབྲེལ་ཚོགས་པས་སྣེ་ལེན་ཞུས་ཡོད་པའི་སྐབས་དེར། གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་པེ་ལོ་སི་ཕེབས་ནས། བོད་དོན་ལ་ང་ཚོས་རྒྱབ་སྐྱོར་མི་བྱེད་ན་འཛམ་གླིང་གི་གནད་དོན་གང་ལའང་རྒྱབ་སྐྱོར་བྱེད་རྒྱུའི་བཟང་སྤྱོད་ཀྱི་འགན་འཁུར་མེད་པ་ཆགས་ཀྱི་ཡོད་ཅེས་ནན་བརྗོད་གནང་འདུག་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་པེ་ལོ་སི་ཡིས་སྲིད་སྐྱོང་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་ཕྱག་ལས་ཡག་པོ་གནང་བཞིན་འདུག་ཅེས་བསྔགས་བརྗོད་གནང་འདུག་གྲོས་ཚོགས་ཀྱི་འཐུས་མི་ཇིམ་མེག་གྷ་ཝན་དང་གྲོས་ཚོགས་ཀྱི་རྒྱ་ནག་ཉམས་ཞིབ་ཁང་གི་འགན་འཛིན་ལ་མཇལ་འཕྲད་གནང་ཡོད། ད་དུང་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ལིན་སེ་གྷི་རེམ་དང་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཌའན་ཕཱན་སི་ཊན། གྲོས་ཚོགས་འཐུས་མི་ཨན་ཌི་ལི་ཝིན། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ཆེད་ཀྱི་གཞུང་ཚབ་སེམ་བྷྲའུན་བེག་སོགས་དང་སྲིད་སྐྱོང་མཆོག་གིས་མཇལ་འཕྲད་གནང་འདུག་མཇལ་འཕྲད་སྐབས་བོད་དོན་སྲིད་བྱུས་གསར་པ་གཏན་འབེབས་བྱེད་ཕྱོགས་སྐོར་ལ་ངོ་སྤྲོད་དང་རྒྱབ་སྐྱོར་གནང་མཁན་ཡང་གང་འཚམ་མང་པོ་བྱུང་སོང་ཅེས་གསུངས་སོང་། གཟའ་ལྷག་པའི་ཉིན་ཨ་རིའི་རླུང་འཕྲིན་ཁང་གི་ཁ་བའི་མི་སྣའི་ལས་རིམ་ཐོག་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་དམིགས་བསལ་བཅར་འདྲི་ཞུས་ཡོད། རྒྱ་ནག་དམར་ཤོག་ཚོགས་པས་རྒྱ་ནག་གཞུང་གིས་བོད་རིགས་ལས་བྱེད་རྒས་ཡོལ་རྣམས་ཆོས་ཕྱོགས་ཀྱི་བྱེད་སྒོར་ཞུགས་རྒྱུ་བཀག་འགོག་བྱས་ཡོད་པའི་བརྡ་ཁྱབ་ཞིག་ཐོན་འདུག་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་རྒྱ་ནག་གཞུང་གིས་ལས་བྱེད་རྒས་ཡོལ་ཕྱིན་པ་རྣམས་ལ་འདི་ལྟར་བཀག་འགོག་བྱས་པ་ནི། ཆོས་དད་རང་དབང་སྲུང་སྐྱོབ་བྱེད་རྒྱུ་ཁས་ལེན་བྱས་པ་དེ་རྡོག་རོལ་བཏང་ཡོད་པ་བརྩིས་ཡོད་པ་དང་། བརྡ་ཁྱབ་བཏང་པའི་པར་བཤུས་ཤིག་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པར་ལག་སོན་བྱུང་ཡོད་པ་ལྟར་ན། 2019ལོའི་ཟླ་བ་བརྒྱད་པའི་ཚེས་ཤར་དུ་བཏང་ཡོད་པའི་རྣམ་པ་ཐོན་ཡོད། བརྡ་ཁྱབ་ནང་བོད་རང་སྐྱོང་ལྗོངས་གཞུང་དང་དམར་ཤོག་ཚོགས་པའི་ལས་ཁུངས་ཀྱི་ལས་བྱེད་རྒས་ཡོལ་སྐོར་རར་ཕེབས་མཁན་ཚོའི་མིང་ཐོ་སྤྱི་ཟླ་བརྒྱད་པའི་ཚེས་18ཀྱི་སྔོན་ལ་གཏོང་དགོས་པ་གསལ་འདུག་སྤྱིར་གཟུངས་སྔགས་གསོག་རྒྱུ་དང་ཞལ་འདོན་སྐྱོར་རྒྱུ། དགོན་པ་དང་གཙུག་ལག་ཁང་ལ་སྐོར་ར་བྱེད་རྒྱུ་ནི་བོད་བརྒྱུད་ནང་བསྟན་པའི་ཆོས་དད་ཀྱི་བྱེད་སྒོ་ཡིན་པ་དང་། ལྷག་པར་དུ་ལོ་ན་རྒན་པ་ཚོ་སྐོར་ར་ཕེབས་རྒྱུ་ནི་ཆོས་ཀྱི་བྱེད་སྒོ་གལ་ཆེན་ཞིག་ཡིན་པ་མ་ཟད། ལུས་པོར་ལུས་རྩལ་ཡང་ཐོབ་ཀྱི་ཡོད། སྐོར་རར་ཕེབས་མཁན་རྒས་ཡོལ་ལས་བྱེད་མིང་ཐོར་ཚུད་པ་རྣམས་ལ་ཉེས་ཆད་ཕོག་རྒྱུ་ཡིན་འདུག་རྒྱ་ནག་རྒྱལ་ཡོངས་སུ་དམར་ཤོག་ཚོགས་པའི་ཚོགས་མི་རྣམས་ཚོགས་པའི་སྒྲིག་གཞི་ལྟར་ཆོས་ཕྱོགས་ཀྱི་བྱེད་སྒོར་ཞུགས་མི་ཆོག་པ་ཡིན། འོན་ཀྱང་དམར་ཤོག་ཚོགས་པའི་ཚོགས་མི་མ་ཡིན་པ་གཞུང་གི་ལས་བྱེད་རྒས་ཡོལ་རྣམས་ལ་ཉེས་ཆད་བཀལ་རྒྱུ་ནི་གཞི་རྩ་མེད་པའི་ཐག་གཅོད་བྱས་པ་རེད་ཅེས་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་སྐྱོན་བརྗོད་བྱས་འདུག་དམར་ཤོག་ཚོགས་པའི་གཞུང་གི་ལས་བྱེད་རྒས་ཡོལ་རྣམས་ཆོས་ལུགས་བྱེད་སྒོར་ཞུགས་མི་ཆོག་པའི་བཀའ་རྒྱ་བཏང་པ་ནི། གནས་ཚུལ་གསར་པ་མ་ཡིན་ཡང་། ཡིག་ཐོག་ཏུ་འཁོད་པའི་བརྡ་ཁྱབ་ཐོན་པ་ནི་དཀོན་པའི་གྲས་ཤིག་དང་། ད་དུང་བརྡ་ཁྱབ་ནང་གསལ་པོའི་ཐོག་ནས་སྐོར་ར་ཕེབས་མི་ཆོག་པ་བྲིས་ཡོད་འདུག་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་2018ལོའི་འགོ་སྟོད་ལ་མཆོད་རྟེན་གྱི་སྒོ་ཆེན་གྱི་འཁྲིས་ལ་འགས་གཏོར་འགྲོ་བའི་རྫས་བཞག་མཁན་ཡིན་པའི་དོགས་ཡོད་མི་ཞིག་ཉེ་ཆར་ལྷོ་ཕྱོགས་གྲོང་ཁྱེར་ཆེ་ནའི་ནས་འཛིན་བཟུང་བྱས་འདུག་རྒྱ་གར་གྱི་གསར་ཁང་India Today་ཡིས་གནས་ཚུལ་སྤེལ་དོན་ལ། དོགས་ཡོད་ཉེས་ཅན་པ་མིང་ལ་ཨ་ས་དུ་ལ་སག་ནི་རྒྱ་གར་ནང་དུ་ཡོད་པ་འཇིགས་སྐུལ་ཚོགས་པ་རྒྱ་གར་གཞུང་གིས་བཀག་སྡོམ་བྱས་ཟིན་པ་ཇ་མཱད་ཨུལ་མུ་ཇཱ་ཧི་དིན་གྱི་ཚོགས་མི་ཡིན་པ་དང་། ལྷོ་ཕྱོགས་གྲོང་ཁྱེར་ཆེ་ནའི་ནས་ཀོལ་ཀ་ཏའི་ཉེན་རྟོག་སྡེ་ཚན་གྱི་དམིགས་བསལ་ལས་དོན་ཚན་པས་འཛིན་བཟུང་བྱས་ཡོད་འདུག་དོགས་ཡོད་མི་སྣ་ཁྲིམས་ཁང་ལ་ཁྲིད་དེ་འགྲུལ་བཞུད་ཀྱི་ཆོག་མཆན་ཞུ་རྒྱུ་དང་། དེ་ནས་ཁོང་གནས་སྡོད་བྱེད་ཡུལ་མངའ་སྡེ་ནུབ་བེང་གོལ་དུ་འདྲི་རྩད་བྱེད་རྒྱུ་ཡིན་འདུག་གཟའ་ལྷག་པའི་ཉིན་ཨ་མི་རི་ཀའི་9/11ཉིན་འཇིགས་སྐུལ་བའི་གཏོར་རྒོལ་གཏོང་བའི་དུས་དྲན་ལ་སྲུང་བརྩི་ཞུ་ཆེད་ཧོང་ཀོང་དུ་ངོ་རྒོལ་ལས་འགུལ་མཚམས་བཞག་འདུག་རྒྱ་ནག་གཞུང་གཉེར་གསར་ཤོག་རྒྱ་ནག་ཉིན་རེའི་གསར་ཤོག་གིས་སྤྱི་ཚོགས་དྲ་རྒྱའི་སྟེང་ལ་2001ལོར་ཨ་མི་རི་ཀའི་ས་ཐོག་ཏུ་འཇིགས་སྐུལ་བའི་གཏོར་རྒོལ་བཏང་པའི་ཉིན་ཧོང་ཀོང་དུ་མཐའ་ལྷུང་ཅན་གྱི་ངོ་རྒོལ་བ་ཚོས་ས་གནས་ས་ཐོག་ཏུ་འཇིགས་སྐུལ་རིང་ལུགས་ཀྱི་བྱ་སྤྱོད་སྤེལ་རྒྱུའི་འཆར་གཞི་འདིང་ཡོད་པ་གནས་ཚུལ་སྤེལ་ཡོད། འོན་ཀྱང་ཉིན་མོ་དེར་སྔོན་དཔག་བྱས་པའི་འཇིགས་སྐུལ་གཏོར་རྒོལ་བྱུང་མ་སོང་ཅེས་ཧོང་ཀོང་རང་དབང་གསར་ཤོག་གིས་གནས་ཚུལ་སྤེལ་ཡོད་པ་དང་། དགུ་པའི་11ཉིན་མོའི་གཏོར་རྒོལ་བྱུང་བ་རྣམས་དྲན་གསོ་ཞུ་ཆེད་ངོ་རྒོལ་ལས་འགུལ་འཕྲལ་སེལ་རིང་མཚམས་འཇོག་བྱེད་དགོས་ལུགས་ངོ་རྒོལ་བ་ཁག་ཅིག་གིས་གསལ་བསྒྲགས་བཏང་པ་དང་། དྲ་རྒྱའི་ཐོག་ལ་ཧོང་ཀོང་གི་ཆབ་སྲིད་ཚོགས་པ་ཁག་གིས་གནས་ཚུལ་དེ་མཉམ་སྤྱོད་བྱས་པ་མ་ཟད། ཉིན་མོ་དེར་ངོ་རྒོལ་མཚམས་བཞག་འདུག་གཞུང་གཉེར་གསར་ཁང་གིས་སྔོན་དཔག་བྱས་པའི་གནས་ཚུལ་དེ་ནི་ཧོང་ཀོང་གི་རང་དབང་དང་དམངས་གཙོའི་ཐད་དཀྲོག་གཏམ་སྤེལ་ཐབས་བྱས་པའམ། ལས་འགུལ་གྱི་ནུས་པ་ཉམས་ཉེས་གཏོང་ཐབས་བྱས་པ་རེད་ཅེས་བསམ་ཚུལ་བྲིས་མཁན་བྱུང་འདུག་ཧོང་ཀོང་གི་ལས་འགུལ་ལ་རྒྱབ་སྐྱོར་མཚོན་ཆེད་གཟའ་སྤེན་པའི་ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་གདུང་སེམས་མཉམ་སྐྱེད་ཀྱི་ཁྲོམ་སྐོར་བྱེད་པའི་སྐབས་བོད་མི་དང་ཡུ་གུར་བ། ཐའེ་ཝན་གྱི་རྒྱ་རིགས་སོགས་ཀྱིས་ཧོང་ཀོང་གི་དམངས་གཙོའི་ལས་འགུལ་ལ་གདུང་སེམས་མཉམ་སྐྱེད་བྱས་པ་དང་། ཐའེ་ཝན་རྒྱལ་ཁབ་ཞིག་ཏུ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ངོས་འཛིན་ཐོབ་ཕྱིར་ལས་འགུལ་བ་300ལྷག་གིས་ཁྲོམ་སྐོར་བྱས་འདུག་མཚམས་འདི་ནས་དེ་རིང་གི་རྒྱལ་སྤྱིའི་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།